ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ད་བྱང་སེམས་ཀྱི་ལམ་དེ་ཚོ་ལ་ཡང་ས་བཅུ་ལམ་ལྔ་ཟེར་བརྩི་གི་རེད་བ། ད་ལམ་ལྔ་དེ་ཁ་སང་མདོ་སྡེ་རྒྱན་ཞུས་ཟིན་པ་བྱས། ད་དེའི་ནང་གི་ད་ས་བཅུ་བཤད་ཡོང་དུས་སྐབས་སུ་ལ། སློབ་ཚན་39པ་དེའི་ནང་ལོགས་ལ་ས་དང་པོ་ལྔ་གི་སྐོར་ལ་འགྲེལ་བཤད་མདོར་བསྡུས་ཅིག་བྱས་བྱས། ད་དེ་ཡང་སྙིང་རྗེ་ཆེན་པོ་དང་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་བྱང་སེམས་འཕགས་པའི་མངོན་རྟོགས་དེ་བྱང་སེམས་འཕགས་པའི་སའི་མཚན་ཉིད་ཟེར། ད་སྙིང་རྗེ་ཆེན་པོ་ཡོད་པ་བྱས། སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ཡོད་པ་གང་ཞིག་ལ་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱིས་ཟིན་པ། ཨ་ནི་ད་ཡིད་ཀྱི་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་དང་བཟོད་པ་སྒོམ་པ་ལ་སོགས་པ་དེ་ཚོ་ཚང་མ་ཨ་ནི་བྱང་སེམས་འཕགས་པའི་ལམ་རེད། ད་ལམ་དང་ས་ཟེར་གཉིས་དོན་དག་གཅིག་པ་རེད། ཨ་ཡ། དེ་ནས་ས་དེ་ལ་ཡང་ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། གསུམ་པ་འོད་བྱེད་པ། བཞི་པ་འོད་འཕྲོ་བ། ལྔ་པ་གཞོམ་དཀའ་བ། དྲུག་པ་མངོན་དུ་གྱུར་པ། བདུན་པ་རིང་དུ་སོང་བ། བརྒྱད་པ་མི་གཡོ། དགུ་པ་ལེགས་པའི་བློ་གྲོས། བཅུ་པ་ཆོས་ཀྱི་སྤྲིན་དང་10ཡོད་རེད་བ། དེའི་ནང་གི་དང་པོ་ལྔ་དེ་དེ་རིང་འགྲེལ་བཤད་མདོར་བསྡུས་ཤིག་བྱས་བྱས། ད་ས་དང་པོ་དེ་ལ་དཔེར་ན་དབུ་མ་འཇུག་པ་ནས་ཆ་བཞག་པ་ཡིན་ན། དེ་ཚེ་དེ་ལ་རྫོགས་སོགས་བྱང་ཆུབ་རྒྱུ། དང་པོ་སྦྱིན་པ་ཉིད་ནི་ལྷག་པར་འགྱུར། རང་ཤ་སྟེར་ལ་གོ་གུས་པར་བྱས་པ་ཡིས། སྣང་དུ་མི་རུང་རྨོངས་པའི་རྒྱུ་ཡང་འགྱུར། ས་དང་པོའི་གནས་སྐབས་སུ་ལ་ཕར་ཕྱིན་བཅུ་གི་ཉམས་ལེན་ལྷག་པ་ཐོབ་ཚུལ་ལ་བཞག་ཡོང་དུས་སྐབས་སུ་ལ་ས་དང་པོའི་གནས་སྐབས་སུ་ལ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་ཐོབ་པ་རེད་གསུང་གི་ཡོད། ས་དང་པོ་དེ་བ་དེའི་ཚེ་ན། དེའི་ཚེ་དེ་ལ་ས་དང་པོ་བ་དེ་ལ་རྫོགས་པའི་བྱང་ཆུབ་ཀྱི་རྒྱུ་དང་པོ་སྦྱིན་པ་ཉམས་ལེན་ཆེས་ལྷག་པ་ཅིག་ཐོབ་པ་རེད། ད་ག་འདྲ་རེད་ཟེར་ན། ཤའི་ལོངས་སྤྱོད་ལ་སོགས་པ་སྟེར་བ་ལ་གཞན་ལ་གུས་པ་བྱས་པ་མ་ཟད་རང་གི་ཤ་གཞན་ལ་སྟེར་བ་ལ་ཡང་དགའ་བཞིན་དུ་སྤྲོ་བཞིན་དུ། རང་གི་ཤ་དེ་ཡང་རིགས་པ་དང་བཅས་པ་སྤྱད་ཅིང་གཞན་ལ་སྦྱིན་པ་གཏོང་བ་ལ་གུས་པ་བྱས་པ་ཡིན་ཙང་ནི། ནང་གི་རྟོགས་པའི་ཡོན་ཏན་སྤངས་པའི་རྒྱུ་ཆགས་ཀྱི་ཡོད་རེད། ས་དང་པོ་ཐོབ་པའི་གི་ཨོ་ད་ཁོ་ས་དང་པོ་ཐོབ་ཤག་ཁོ་གིས་སྦྱིན་པ་འདི་འདྲ་ཅིག་ཉམས་ལེན་བྱེད་ཀྱི་འདུག་བྱས་ཙང་ཁོ་ས་དང་པོ་ཐོབ་པའི་རྟགས་རེད་ཟེར་ནས་ཨོ་དེ་འདྲའི་ནང་གི་རྟོགས་པ་སྤངས་པའི་རྒྱུ་ཡང་ཆགས་ཀྱི་ཡོད་རེད། དེ་རེད། ད་ས་གཉིས་པའི་སྐབས་སུ་ལ་ཕར་ཕྱིན་བཅུ་ཡི་ནང་གི་ཚུལ་ཁྲིམས་ཀྱི་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་ཀྱི་རེད་ཟེར་ལབ་རེད་བ། ད་དེ་ག་རེ་རེད་ཟེར་ན། མ་འཇུག་པ་ལས། དགེ་བའི་ལམ་འདི་ལྟ་ཞིག་ཅི་བྱ་ཡང་། དེ་ལ་བསླབས་ཏེ་ཤིན་ཏུ་དག་པར་འགྱུར། ད་དགེ་བའི་ལས་ལམ་བཅུ། དཔེར་ན་ང་ཚོ་དགེ་བ་བཅུ་ཟེར་གྱི་ཡོད་བ། མི་དགེ་བ་བཅུ་གི་ལྡོག་ཕྱོགས་དགེ་བ་བཅུ་རེད་བ། ད་དགེ་བ་བཅུ་གི་ཉམས་ལེན་ཆེས་ལྷག་པ་ཐོབ་པ། ཤིན་ཏུ་དག་པ། ཚུལ་ཁྲིམས་རྣམ་པར་དག་པ་ཐོབ་པ། དཔེར་ན་རྨི་ལམ་དུ་ཡང་ཆང་དྲི་དྲི་མ་སྤོང་ཟེར། སད་དུས་ཀྱི་གནས་སྐབས་སུ་ལ་ཚུལ་ཁྲིམས་དང་འགལ་བའི་ཉེས་པ་མི་འཇུག་པ་མ་ཚད་རྨི་ལམ་གྱི་གནས་སྐབས་སུ་ཡང་ཚུལ་ཁྲིམས་དང་འགལ་བའི་ཉེས་པ་ཅུང་ཟད་ཀྱང་མི་འཇུག་པ། ཨོ་དེ་ཚོ་ས་གཉིས་པའི་གནས་སྐབས་སུ་ལ་ཚུལ་ཁྲིམས་ཀྱི་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་པ་རེད་གསུང་གི་ཡོད་རེད། ས་གཉིས་པ་དྲི་མ་མེད་པ་རེད་བ། ཚུལ་ཁྲིམས་དང་འགལ་བའི་དྲི་མ་མེད་པ། ད་ས་གསུམ་པ་དེ་ལ་འོད་བྱེད་པ་གསུང་གི་ཡོད་རེད། ད་ལྟའི་ནད་མུག་འཁྲུག་པ་འགའ་ཡང་སྟེ། ལུས་ལས་ཤ་ནི་རིག་བྱེད་ཡིན་རིང་དུ། སྲང་རེ་རེ་རེ་བཅད་པ་ཆུ་ཆུ་སྟེ། བཟོད་པ་སྤྱད་པར་བྱ་ལ་བསླབ་པར་བྱེད། ད་ག་རེ་རེད་ཟེར་ན། གནས་མ་ཡིན་པ། ད་གང་ཟག་སུ་ཡིན་ན་ཡང་ཁོང་ཁྲོ་སྐྱེ་བའི་གནས་ཆགས་ཀྱི་ཡོད་མ་རེད་བ། ཁོང་ཁྲོ་སྐྱེ་བའི་གནས་མ་ཡིན་པ། ཡང་ན་མི་འགའ་ཤས་སེམས་འཁྲུགས་པ། ཆགས་སྡང་གི་དབང་གིས་སེམས་འཁྲུགས་པ། མི་འགའ་ཤས་ཀྱིས་བྱང་སེམས་ས་གསུམ་པ་བ་དེ་ལུས་ལས་གཟུགས་པོ་ལས་ཤ་རིགས་པ་དང་བཅས་པ་བཅད་བྱས། དེ་ཡང་ཆེན་པོ་མི་བཅད། ཆུང་ཆུང་མི་བཅད། སྲང་རེ་རེ་ནས་བཅད། བཅད་པ་ཡིན་ན་ཡང་བྱང་ཆུབ་སེམས་དཔའ་ས་གསུམ་པ་བ་དེ་རང་གི་ལུས་ལས་ཤ་རིགས་པ་དང་བཅས་པ་བཅད་མཁན། དེ་ཡང་སྲང་རེ་རེ་ནས་བཅད་མཁན་གྱི་མི་དེ་ལ་བསླབ་པ་ཕར་བཞག་བྱས་བཟོད་པ་ལྷག་པར་བཤད་ཀྱི་ཡོད་རེད། བྱས་ཙང་ས་གསུམ་པའི་གནས་སྐབས་སུ་ཕར་ཕྱིན་བཅུ་ཡི་ནང་ནས་བཟོད་པའི་ཕར་ཕྱིན་ཉམས་ལེན་དམིགས་བསལ་གྱིས་ཐོབ་ཀྱི་ཡོད་རེད། དེ་ནས་ས་བཞི་པ་འོད་འཕྲོ་བ་རེད། དབུ་མ་འཇུག་པ་ལས། ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་། བསོད་ནམས་བློ་གྲོས་ཚོགས་ནི་ཉིད་ཀྱིས་འགྱུར། བརྩོན་འགྲུས་གང་དུ་འབར་བར་བྱེད་པ་ཡི། ས་དེ་བཞི་པ་འོད་འཕྲོ་བའོ། ད་ས་བཞི་པའི་གནས་སྐབས་སུ་ལ་ཕར་ཕྱིན་བཅུ་ཡི་ནང་གི་བརྩོན་འགྲུས་ཀྱི་ཕར་ཕྱིན་ཉམས་ལེན་དམིགས་བསལ་གྱིས་ཐོབ་པ་རེད་ཟེར་ར། ཉམས་ལེན་ཆེས་ལྷག་པ་ཐོབ་པ་རེད། ཡོན་ཏན་མ་ལུས་པ། རང་གི་རྒྱུད་ལ་སྤངས་རྟོགས་ཀྱི་ཡོན་ཏན་མ་ལུས་པ་འབྱུང་བའི་རྒྱུ་གཙོ་བོ་འདྲ་བོ་དེ་འབད་རྩོལ་ཆགས་ཀྱི་ཡོད་རེད་བ། བརྩོན་འགྲུས་ཀྱི་རྗེས་སུ་འགྲོ་གི་ཡོད་རེད་བ། ད་བརྩོན་འགྲུས་རྩོམ་ས་གི་ཡུལ་དེ་ལ་ཡང་བསོད་ནམས་དང་བསོད་ནམས་ཀྱི་ཚོགས་དང་བློ་གྲོས་དེ་ཡེ་ཤེས་ཀྱི་ཚོགས་གཉིས་ཀྱི། གཉིས་དེ་ད་འབྲས་བུ་སངས་རྒྱས་ཀྱི་ཐོབ་པའི་རྒྱུ་ལ་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ནས་བསོད་ནམས་དང་བློ་གྲོས་ཀྱི་ཚོགས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གསོག་ཡག་གི་རྒྱུ་བརྩོན་འགྲུས། ཨ་ནི་ས་གསུམ་པ་ལ་མེད་པ་ནང་བཞིན་གྱི་གོང་དུ་འབར་བར་བྱེད་པ་དེ་ས་བཞི་པ་གཞི་འཕྲོ་བ་རེད་གསུང་གི་འདུག་བྱས་ཙང་དེ་འདྲ་ཡིན་ཙང་ནི་ས་བཞི་པ་གཞི་འཕྲོ་བའི་གནས་སྐབས་སུ་ལ་ཕར་ཕྱིན་བཅུ་ཡི་ནང་ནས་བརྩོན་འགྲུས་ཀྱི་ཕར་ཕྱིན་ཉམས་ལེན་ཆེས་ལྷག་པར་ཐོབ་པ་རེད་གསུང་གི་ཡོད། ད་ས་ལྔ་པ་སྦྱང་དཀའ་བ་རེད། དབུ་མ་འཇུག་པ་ལས། བསམ་གཏན་ལྷན་སྐྱེས་རླུང་སོགས་ལྡན་ལམ་བཞི། ཞིབ་མོ་རྟོགས་ལ་གོམས་ཤིན་ཏུ་མཁས་པས་ཐོབ། ས་ལྔ་པ་ཕར་ཕྱིན་བཅུ་ཡི་ནང་ནས་བསམ་གཏན་གྱི་ཕར་ཕྱིན་ཡང་ན་ཏིང་ངེ་འཛིན་གྱི་ཕར་ཕྱིན་ཉམས་ལེན་ཆེས་ལྷག་པར་ཐོབ་པ་བྱས། རླུང་སོགས་ལྡན་ལམ་བཞི་ཟེར་ན་བདེན་པ་བཞི་ཡི་གི་རང་བཞིན་ལ་ཞིབ་ཚགས་པོ་རྟོགས་པའི་ཞིབ་མོ་རྟོགས་པའི་ཨ་ནི་ག་རེ་ཟེར་དགོས་རེད། བསམ་གཏན་གྱི་ཕར་ཕྱིན་ཉམས་ལེན་ཆེས་ལྷག་པར་ཐོབ་པ་རེད། འོ་དེ་གི་ས་དང་པོ་ལྔ་ཡི་སྐོར་ལ་འགྲེལ་བཤད་མདོར་བསྡུས་ཤིག་ཞུས་ཚར་བ་བྱས། འོ་དེ་འདྲ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་།